ད་ང་རང་ཚོ་གང་ག་ལོ་ནང་པ་ཤ་སྟག་རེད། ཆོས་པ་ཤ་སྟག་རེད། དེ་ཡིན་དུས་སྐབས་ལ་ཡ་སོ་སོའི་སྐྱེ་བ་ཕྱི་མའི་དོན་དག་དེ་བསམ་བློ་བཏང་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། དལ་འབྱོར་ཚང་བའི་མི་ལུས་འདི་འདྲས་ཅིག་ཐོབ་པ་དེ་ཞེ་དྲག་སྐལ་བ་བཟང་པོ་རེད། དེའི་ནང་ནས་ཀྱང་བོད་ཆོས་ལྡན་ཞིང་ལ་སྐྱེས། རྒྱལ་བ་དོན་གྱི་བདག་པོ་ལྟ་བུའི་སྤྱན་རས་གཟིགས་སྐུ་དངོས་ཀྱི་གདུལ་བྱ་ལ་སླེབས། དེ་འདྲ་ཡིན་དུས་ད་སོ་སོའི་མི་ཚེ་ནང་ལ་ཡ་སྐྱེ་བ་ཕྱི་མའི་འདུན་མ་དེ། སྐྱེ་བ་ཕྱི་མའི་མདུན་ལམ་དེ་བློ་གདེང་འཁེལ་ངེས་བཞིན་པ་ཅིག་ད་སྐྱེ་བ་ཕྱི་མ་སླར་ཡང་མི་ལུས་ཐོབ་ཡ་དང་། སྤྱན་རས་གཟིགས་ཀྱི་གདུལ་ཞིང་འགྲོ་ཡག་གི་བློ་གདེང་ཐོབ་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་ཆེད་དུ་དུས་རྒྱུན་དུ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཚོ་ཡག་པོ་བྱས་སྲུང་། མི་དགེ་བཅུའི་བྱ་བ་དེ་བྱས་ཏེ་ག་དུས་ཡིན་ནའི་བྱེད་མ་དགོས་པ་ཞིག་བརྩོན་འགྲུས་བྱེད། ཨ་ནི་ཞལ་འདོན་ཧུར་ཐག་བྱས་ནས་གནང་། ཚོགས་བསགས་སྒྲིབ་སྦྱོང་དེ་ཚོ་ཡག་པོ་བྱས་གནང་། ད་ཞལ་འདོན་གནང་ཕྱིན་མཁན་ཡོད་རེད། ཕྱག་དཔེ་ཕྱིན་མཁན་ཡོད་རྒྱུ་རེད། དཔེ་ཆ་ཀློག་ཤེས་མཁན་དང་ཞལ་འདོན་གནང་ཤེས་མཁན་ཡིན་པ་ཡིན་ན། ཨ་ནི་རང་རང་སོ་སོའི་བློ་དང་མོས་པ་དང་འཚམས་པའི་ཆོས་ཟབ་པོ་ག་རེ་ཡིན་ནའི་བསམ་ཡག་དང་ཀློག་ཡག་དང་སྔགས་ཡིན་ན་བགྲང་ཡག་ཡོད་རེད། ད་དེ་འདྲའི་ཕྱག་དཔེ་ལ་སོགས་པ་མི་ཕྱིན་མཁན་ཁ་ཤས་ཡང་སྤྱན་ཐང་ཐང་མེད་པ་རུ་དེ་འདྲའི་རིགས་རུ་ཡོད་ན་མ་ཎི་རྐྱང་རྐྱང་འདོན་ནས་བཞུགས་པ་ཡིན་ནའི་དེ་ལས་ལྷག་པ་ཞིག་དགོས་ཡ་ཡོད་མ་རེད། འཕགས་པ་སྤྱན་རས་གཟིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ་དེ་ག་རེ་ཡོད་རེད་ཟེར་ན། ཐོག་མ་ཐུགས་བསྐྱེད་དུས་ནས་སྤྱན་རས་གཟིགས་ཀྱི་མཚན་དེ་སངས་རྒྱས་ཐམས་ཅད་བྱིན་གྱིས་བརླབས་ནས། ཕྱོགས་བཅུ་སངས་རྒྱས་ཐམས་ཅད་ཀྱི་མཚན་ལན་སྟོང་ཕྲག་མང་པོ་བརྗོད་པ་དང་། སྤྱན་རས་གཟིགས་ཀྱི་མཚན་ལན་གཅིག་བརྗོད་པ་གཉིས་པོ་དེ་བསོད་ནམས་ཆེ་ཆུང་མཚུངས་པ་ཡིན། དགེ་བ་ཆེ་ཆུང་མཚུངས་པ་ཡིན། དེ་སངས་རྒྱས་རང་གིས་ཡང་ནས་ཡང་དུ་དམ་ཆོས་པདྨ་དཀར་པོ་དང་། སྤྱན་རས་གཟིགས་ཀྱི་མདོ་རྒྱུད་ལ་སོགས་ནས་ཡང་ཡང་གསུངས་པ་རེད། དེ་ཡིན་ཙང་། ཁྱོད་ཀྱི་མཚན་ཡང་བྱིན་གྱིས་བརླབས་ཏེ། གང་དོན་བགྱིས་པར་གཟིགས་པ་དང་། སངས་རྒྱས་གྲངས་མེད་སྙེད་པའི་ལས་དེ། ཁྱོད་མཚན་དེ་ཙམ་དྲན་མཚུངས་ཞེས། ཅེས་ནས་རྒྱལ་བ་སྐལ་བཟང་གསུངས་པ་ནང་བཞིན་རེད། དེ་འདྲ་ཡིན་ཙང་མ་ཎི་རང་ཞར་དང་ཞོར་ལ་ཡ། དཔེར་ན་མ་ཎི་སྐྱོར་བའི་སྐབས་ལ་ཡ། ཡིན་གཅིག་མིན་གཅིག་ཙོག་ཙོག་བྱས་ནས་བསྡད། ཐུན་བཟུང་ངག་བཅད་དེ་འདྲ་བྱེད་དགོས་གལ་ཡོད་མ་རེད། འགྲོ་འགྲོ་བསྡད་བསྡད་ག་དུས་ཡིན་ནའི། གཉིད་ཀྱིས་སད་སོང་ན་ལམ་སང་མ་ཎི་འདོན་བཞག་པ་ཡིན་ན། གཉིད་ཟེར་ཡ་དེ། གཉིད་ཁུག་ག་ལ་ག་ལ་མ་ཎི་འདོན་གི་འདོན་གི་གཉིད་ཁུག་པ་ཡིན་ན། གཉིད་ཀྱི་རིང་ལ་མ་ཎི་འདོན་ཕན་ཡོང་བསྡད་ཀྱི་རེད། ད་ག་ནང་བཞིན་ཕར་ཚུར་ཕེབས་པ་ཡིན་ནའི་རེད། ཕྱག་ལས་གནང་པའི་སྐབས་ལ་ཡིན་ནའི་རེད། འཆམ་འཆམ་གནང་པའི་སྐབས་ལ་ཡིན་ནའི་རེད། ག་དུས་ཡིན་ནའི་མ་ཎི་དེ་གསུང་གི་བཞུགས་པ་ཡིན་ན། དེ་ཁོ་རང་དགེ་བ་ཅིག་བསགས་འགྲོ་གི་རེད། དེ་ནི་གལ་ཆེ་ཤོས་དེ། ཞོགས་ཀས་དགོང་དག་ཀུན་སློང་བཅོས་ཡག་དང་ལྷ་དང་བླ་མ་ལ་གསོལ་བ་བཏབ་ཡག་ཀུན་སློང་བཅོས་ཟེར་དུས་སྐབས་ལ། མ་ཎི་ཚིག་གཅིག་འདོན་པ་ཡིན་ན་ཡང་། དེའི་ཕན་ཡོན་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པ་རུ་བྱས། སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་མ་ཎི་འདོན་གྱི་ཡོད་བསམ་པ་རུ་བྱས། ངས་མ་ཎི་འདོན་པའི་ཕན་ཡོན་དེ་སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར། སེམས་ཅན་ཐམས་ཅད་ལ་ཐོབ་པར་ཤོག་ཟེར་ལབ་དུས་སྐབས་ལ། སེམས་ཅན་ཚང་མས་བགོ་བཤའ་བརྒྱབ་སོང་ན། སོ་སོའི་རྩ་ནས་ཕན་ཡོན་ཉུང་རུ་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད། སེམས་ཅན་ཐམས་ཅད་ལ་བགོ་བཤའ་བརྒྱབ་པ་ཡིན་ན་སེམས་ཅན་ཐམས་ཅད་ལ་དགོས་པའི་ཕན་ཡོན་ཡང་བསྐྱར་ཐོབ་ཀྱི་རེད། དེ་ཞེ་པོ་ཅིག་ཁེ་བཟང་ཡོད་རེད། ཅ་ལག་ར་བ་ཅིག་ཡིན་ན་མི་གང་ག་ལ་བགོ་བཤའ་བརྒྱབ་ན་ཉུང་འགྲོ་གི་རེད་ཟེར་ཡ་རེད་བ། བསོད་ནམས་དང་དགེ་བ་ཟེར་ཡ་དེ་འདྲས་མ་རེད། མི་ལ་བགོ་བཤའ་བརྒྱབ་པ་ཡིན་ན་མང་འགྲོ་གི་རེད། ཅི་ཙམ་བགོ་བཤའ་བརྒྱབ་ཐུབ་པ་ཡིན་ན་དེ་ཙམ་གྱིས་མང་འགྲོ་གི་རེད། འོ་དེ་འདྲས་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེ་ཞལ་རས་བསྒོམ། ཨ་ནི་གསོལ་བ་བཏབ། ཞོགས་ཀས་ཡར་ལངས་དུས་ཡིན་ནའི་རེད། དགོང་དག་མར་ཉལ་དུས་ཡིན་ནའི་རེད། སྐྱེ་བ་ནས་ཚེ་རབས་ཅན་དུ་རྗེས་སུ་བཟུང་ཡག་གི་གསོལ་བ་བཏབ། ཨ་ནི་དེ་མ་ཡིན་པའི་རང་རང་སོ་སོའི་ཆོས་མཐུན་གྱི་མངོན་འདོད་ག་རེ་ཡོད་པ་ཡིན་ནའི་གསོལ་བ་བཏབ། འོ་འདུག་སེ་བྱས་པ་ཡིན་ན་ཨ་ནི་མི་ཚེ་དོན་དང་ལྡན་པ་ཞིག་ཆགས་ཀྱི་རེད།